གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་113གྱི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡ་ཡང་ཨ་ཁུ་སྟོན་པའི་སྒྲུང་གཏམ་གྲགས་ཅན་ནང་ནས་མ་གྲོགས་ཕུད་ནས་དགོངས་པ་ཞུས་པ་ཟེར་བཤད་ཀྱིན་ད། ཨ་ནི་ཡག་པོ་བྱས་ནས་གསན་གནང་ཨ། ཐེངས་གཅིག་ཨ་ཁུ་སྟོན་པ་ལུང་པ་གཅིག་གི་ཕུ་ལ་ཡ་འགྲོ་བའི་སྐབས། ལུང་པ་དེའི་ནང་ལ་ནམ་རྒྱུན་གཡོ་སྒྱུ་དང་སེར་སྣ་ཅན་གྱི་ཁྱིམ་བདག་སྐེ་ལ་ལྦ་བ་ཡོད་པ་ཞིག་སྡོད་ཀྱི་ཡོད་པ་དེ་མཐོང་བར་གདའ། དེ་མཐོང་བ་དང་ཨ་ཁུ་སྟོན་པ་ལ་ཡ་ཨ་ནི་རིག་པ་ཞིག་རྙེད་དེ། ད་རེས་ངས་ཨ་ནི་ཁོ་ལ་ཡ་བཟོ་ལྟ་ཞིག་སྤྲོད་དགོས་བསམ་སྟེ། མི་དེའི་མདུན་ལ་ཡ་བྲེལ་བྲེལ་འཚུབ་འཚུབ་བྱས་ནས་རང་ཉིད་ལ་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་ཡོད་མདོག་མདོག་བྱས་ཤིང་རྣམ་འགྱུར་དེ་འདྲ་ཞིག་བསྟན་བྱས་སོང་བར་གདའ། བྱས་ཙང་ཁྱིམ་བདག་དེས་ཨ་ཁུ་སྟོན་པ་དེ་འདྲའི་བྲེལ་འཚུབ་ངང་ནས་ལས་ཀ་གལ་ཆེན་པོ་ག་འདྲ་ཞིག་བྱེད་གར་འགྲོ་མཁན་ཡིན་ནམ་བསམ་བྱས་ནས་ཨ་ཁུ་སྟོན་པའི་མདུན་ལ་ཕྱིན་བྱས་ལབ་པར་གདའ། ཨོང་། ཁྱེད་རང་འདི་འདྲའི་བྲེལ་འཚུབ་ངང་ནས་ཨ་ནི་ལས་དོན་གང་ཞིག་གནང་བར་ཕེབས་མཁན་ཡིན་པས་ཟེར་ནས་སྐད་ཆ་དྲིས་པར་གདའ། སྐབས་དེར་ཨ་ཁུ་སྟོན་པས་ཨ་ནི་ལམ་སང་མི་དེ་ལ་ག་རེ་ལབ་ཟེར་ན། ཨོ་ཙི་ཁོང་། ང་སྐད་ཆ་མང་པོ་ཤོད་ལོང་མེད་ད། ལུང་པའི་ཕུ་ལ་ཡ་སྦ་བཅོས་བྱེད་གར་འགྲོ་གི་ཡིན། སྦ་བཅོས་ལབ་ན་མི་ལྦ་བ་ཡོད་པ་དེ་ཚོ་མེད་པ་བཅོ་ག་ཨ་ནི་སྨན་བཅོས་བྱེད་གར་འགྲོ་གི་ཡིན་ཟེར་ནས་སྐད་ཆ་དེ་བཤད། བྱས་ཙང་སྐབས་དེར་མི་དེ་ལ་ལན་དེ་རྒྱག་གི་རྒྱག་གི་ཨ་ནི་བྲེལ་འཚུབ་ངང་ནས་འགྲོ་ཁ་བྱས་པར་གདའ། བྱས་ཙང་ཨ་ཁུ་སྟོན་པའི་སྐད་ཆ་དེ་ནི་ཨ་ནི་ཁྱིམ་བདག་དེ་ལ་ཡ་ལོ་མང་པོའི་ནང་ལ་རེ་སྒུག་བྱས་ཏེ་དགོས་གལ་ཆེ་བའི་ཨ་ནི་སྐད་ཆ་དེ་ཆགས་ཡོད་པར་གདའ། གང་ཡིན་ཟེར་ན་མི་དེ་ལ་ཨ་ནི་ལྦ་བ་ཆེན་པོ་ཡོད་ཙང་དེ་བཅོས་མཁན་ཅིག་དགོས་ཀྱི་ཡོད་ཙང་། ད་རེས་ཡང་ཨ་ཁུ་སྟོན་པས་སྦ་བཅོས་ཤེས་ཀྱི་ཡོད་ཟེར་དུས་ཨ་ནི་ཁོ་རང་ལ་དགོས་ཡ་དེ་ཏག་ཏག་ཆགས་ཙང་། ད་ནི་ང་རང་གི་ལྦ་བ་དེ་མེད་པ་བཟོ་མཁན་གྱི་ཨ་ནི་སྦ་བཅོས་བྱེད་ཀྱི་གོ་སྐབས་ཅིག་རག་སོང་བསམ་ནས་དགའ་ཐག་ཆོད་དེ་ཨ་ཁུ་སྟོན་པ་གི་མཇུག་ལ་ཡ་རྒྱུག་ཕྱིན་བྱས་ཉིད་ལ་ཡོད་པའི་ལྦ་བ་དེ་ཨ་ནི་སྦ་བཅོས་བྱེད་རོགས་བྱེད་ཟེར་ནས་ཞུ་བ་ལ། ཨ་ཁུ་སྟོན་པའི་མདུན་ལ་རྒྱུག་ཕྱིན་པར་གདའ། དེ་ནས་ཨ་ནི་མི་དེས་ཨ་ཁུ་སྟོན་པ་ལ་ཡ། ཁོང་ཐུགས་རྗེ་གཟིགས། ཨ་ནི་སྔོན་ལ་ཡ། ངའི་ལྦ་བ་དེ་བཅོས་རོགས་གནང་དང་། ངའི་ལྦ་བ་དེ་བཅོས་ཐབས་ཤིག་གནང་རོགས་གནང་དང་། ཐུགས་རྗེ་གཟིགས། བཅོས་ཡོན་ག་ཚོད་ཡིན་ན་ང་རས་ཕུལ་ཆོག་ཐུགས་རྗེ་གཟིགས་ཟེར་ནས་ཞུ་བ་འཐེན་པར་གདའ། ཨ་ཁུ་སྟོན་པ་ལ་ཡ། སྐབས་དེར་ཨ་ཁུ་སྟོན་པས་ཨ་ནི་འདི་འདྲ་ཞིག་གསུངས་པར་གདའ། ཡོང་གི་མ་རེད། ཡོང་གི་མ་རེད། སྔོན་ལ་ལུང་པའི་ཕུར་ཁས་ལེན་བྱས་པའི་སྦ་བཅོས་དེ་ཨ་ནི་ང་བྱེད་གར་འགྲོ་གི་ཡོད། ཟེར་ནས་འདུག་གསུངས་པར་གདའ། ཡིན་ན་ཡང་མི་དེ་ཨུ་ཚུགས་སྐོར་ར་བརྒྱབ་བྱས་ཨ་ནི་སྔོན་ལ་ཁོ་རང་གི་ལྦ་བ་དེ་བཅོས་རོགས་བྱེད་ཟེར་ནས་ཨུ་ཚུགས་མཐའ་སྐྱེལ་གྱིས་ཞུས་པ་ལ་བརྟེན་ནས་ཨ་ནི་ཨ་ཁུ་སྟོན་པས་ཐབས་ཆག་ཁས་ལེན་གནང་ཙམ་བྱུང་བར་གདའ། དེར་ཁྱིམ་བདག་དེ་དགའ་ཐག་ཆོད་དེ་ཨ་ནི་ཨ་ཁུ་སྟོན་པ་རང་ཉིད་ཀྱི་ཁང་པ་ལ་ཡ་གདན་འདྲེན་ཞུས་ཏེ་གསོལ་ཇ་བཞེས་ཏོག་སོགས་ཨ་ནི་གཟབ་རྒྱས་ཕུལ་ཏེ་ཨ་ནི་སྣེ་ལེན་གཟབ་རྒྱས་བྱས་པར་གདའ། དེ་ནས་རིམ་པས་ཨ་ཁུ་སྟོན་པས་ཨ་ནི་གྲི་རྣོ་པོ་ཅིག་ཡོད་པ་དེ་མར་བཏོན་ནས་བརྡར་ཙམ་བརྡར་ཙམ་བྱས་པའི་རྗེས་ལ་ཡ། ད་ནི་དངོས་གནས་སྦ་བཅོས་འགོ་བཙུགས་ཀྱི་ཡིན་ད་བྱས་ནས། ཁྱིམ་བདག་དེའི་མདུན་ལ་སོང་ནས་ཨ་ནི་ཁོའི་སྐེ་ལ་ཡོད་པའི་ལྦ་བ་དེ་གཅོད་རྩིས་བྱེད་དུ་ཡོང་བར་གདའ། ཨ་ཁུ་སྟོན་པ། སྐབས་དེར་ཁྱིམ་བདག་དེས་ཨ་ཁུ་སྟོན་པས་ག་འདྲ་ཅིག་གཅོད་ཀྱི་ཡོད་འགྲོ་བསམ་ནས་རྦད་དེ་གྲི་དེ་འདྲ་བཏོན་དུས་ཞེད་པར་གདའ། ཁོ་རང་དེ་འདྲ་ཞེད་སྣང་ཆེན་པོ་སྐྱེས་པར་སོང་ཙང་ཨ་ནི་ཁོ་རང་གིས་ཨ་ཁུ་སྟོན་པ་ལ་ཡ། ཝའི་ཝའི་ཝའི། ཨ་ནི་ལྦ་བ་དེ་མ་བཅད་གོང་ང་སྐད་ཆ་ཅིག་དྲི་རྒྱུ་ཡོད། ཁྱེད་རང་ལ་ཡ་སྐད་ཆ་ཅིག་དྲིས་ན་འགྲིག་གི་རེད་པས་ཟེར་ནས་དྲིས་དུས་ཨ་ཁུ་སྟོན་པས་དྲིས་དང་དྲིས། ཧོ་ག་རེ་ཡིན་པ་ཟེར་ནས། མི་དེས་ཨ་ཁུ་སྟོན་པ་ལ་ཡ་དེ་འདྲ་དྲིས་པར་གདའ། ཁྱེད་རང་གིས་ད་བར་ཨ་ནི་སྦ་བཅོས་བྱས་ནས་མ་དྲག་པ་དེ་འདྲ་བྱུང་མྱོང་ཡོད་རེད་པས་ཟེར་ནས་སྐད་ཆ་དྲིས་པར་གདའ། སྐབས་དེར་ཨ་ཁུ་སྟོན་པས་ཨ་ནི་མི་དེ་ལ་ལན་དེ་འདྲ་ཅིག་སྤྲད་པར་གདའ། འོ་ཁ་ཤས་ཁ་ཤས་ཤི་བ་ཡང་བྱུང་སོང་ང་། ཡང་ཁ་ཤས་ཁ་ཤས་དྲག་མཁན་ཡང་བྱུང་སོང་། ཡང་ཁ་ཤས་ཁ་ཤས་མ་གྲོགས་ཕུད་ནས་དགོངས་པ་ཞུ་མཁན་ཡང་བྱུང་སོང་ང་ཟེར་ནས་ལན་སྤྲད་པར་གདའ། བྱས་ཙང་ཨ་ཁུ་སྟོན་པས་ཨ་ནི་ལན་དེ་མི་དེས་གོ་དུས་བསམ་བློ་མང་པོ་བཏང་སྟེ། ཁོ་རང་ཞེད་སྣང་གིས་ཨ་ནི་མ་བཟོད་པ་བྱས། མཐའ་མ་དེ་ལ་ཁོ་རང་གིས་ཐག་གཅོད་ག་འདྲ་བྱས་ཟེར་ན། དགོངས་པ་ཞུས་ན་ཡག་ཤོས་རེད་བསམ་བྱས་དགོངས་པ་ཞུ་བ་ལས་འཚམས་པ་ཞིག་མེད་པ་ཆགས་དུས་ཨ་ནི་ཁོས་དེ་འདྲ་ལབ་པར་གདའ། ཁོང་བྱས་ན་ང་ཡང་ཨ་ནི་མ་གྲོགས་འདི་ཕུད་ནས་དགོངས་པ་ཞུ་གི་ཡིན། ཞེས་བརྗོད་ནས་ཁོ་རང་གི་ནང་ལ་ཡོད་པའི་ཨ་ནི་མ་གྲོགས་རིན་ཆེ་ཤོས་དེ་ཨ་ཁུ་སྟོན་པ་ལ་ཕུལ་ནས་ཁོ་རང་སྦ་བཅོས་བྱེད་མི་དགོས་པར་ཨ་ནི་དགོངས་པ་ཞུས་པར་གདའ། བྱས་ཙང་ཨ་ཁུ་སྟོན་པས་ཀྱང་ཁས་ལེན་བྱས་ཏེ། འགྲིག་གི་རེད་འགྲིག་གི་རེད་ཅེས་ནི་མ་གྲོགས་རིན་དཔག་ཏུ་དེ་བསྣམས་བྱས་ཨ་ནི་ཕྱིན། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡག་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།